Fulton Street and Franklin Avenue, please. Sure, sir. Are you okay, sir? Are you Tibetan? Yes, and you? ད་རེས་ད་ངས་རྦད་དེ་ཞབས་འདྲེན་ཞུས་སོང་ཡ། Damn these people, man, they don't care about the traffic. དགོངས་དག་ངས་དཀོན་མཆོག་གསུམ་ད་ལྟ་འདི་ད་ཁྱེད་རང་གི་དཀའ་ངལ་འདི་ལས་ཀ་དང་དཔལ་འབྱོར་གྱི་དཀའ་ངལ་མ་རེད་བ། ཐ་མག་འཐེན་ན་འགྲིག་གི་རེད་པས། དངོས་གནས་བྱས་ན་ཐ་མག་གཏོང་ཆོག་གི་མ་རེད་བ་ཡ། དེ་ནས་ད་ལྟ་ཏོག་ཙམ་སྒུག་དང་ང་གཉིས་བྷུ་རུག་ལིན་བྷི་རིཇ་སྒང་ལ་ཡར་འཛེག་འགྲོ་འདུག་དེ་དུས་མི་སུ་མཐོང་གི་མ་རེད་བ། ཨ་ནི་དེ་དུས་ཁྱེད་རང་ཐ་མག་གཏོང་ནའི་འགྲིག་གི་རེད། ངའི་དཀའ་ངལ་འདི་ཡིན་ད་དཔལ་འབྱོར་དང་ལས་ཀ་དཀའ་ངལ་མ་རེད། ཨ་ལས་ཨ་ནི་ད་ཁྱེད་རང་ད་སྒེར་གྱི་པར་སོ་ནལ་པོརོབ་ལེམ་དང་སྒེར་གྱི་དོན་དག་དེ་འདྲ་ཡིན་ན་ནི་ང་ལ་མ་ལབ་ནའི་འགྲིག་རེད་བ། མ་རེད། བུ་མོ་ལབ་ཡ་དེ་མགོ་ཚོས་ཅེས་མི་འདུག་ཡ། མཚམས་མཚམས་ནི་དཔེ་ཡག་པོ་འདུག་ར། མཚམས་མཚམས་ནི། ཨ་རོ་ད། སྐྱེ་དམན་ལབ་ཡ་དེ་ཚོ་སྐྱིད་པོ་བཞག་གོ་ར་ད་ཁྱེད་རང་ང་ལ་ད་དམ་དེ་ང་ཚོ་འབྲེལ་བ་བྱས་ནས་ལོ་4་འགྲོ་གོ་ར་བ། རྒྱག་རེས་རྒྱབ་ཡ་ད་ཕར་བཞག་ར་བ། སེ་སྡུག་ཅག་ཅིག་རྒྱག་གི་མེད་ད་འོ་ནས། ག་རེ། དེ་ངས་རང་ཕོན་ཕྱི་མ་ཞིག་བཏང་ཡ་ཁ་སང་བསྡད་མེད། ཕོན་བཀྱག་ཡ་ནི་མི་འདུག་ག་རེ་ལས་ཀྱི་ཡ། ང་ད་ག་སེ་བསྡད་བསྡད་མེད་ཡ། ལས་ཀ་འགྲོ་དཀའ་ལས་ཁག་ཐང་ཆད་ཕོན་བཀྱག་ཡ་ནི་མི་འདུག་ཁྱོད་དངོས་གནས་སྐྱིད་པོ་འདུག་གས། ང་ལ་ཐ་མག་གཅིག་སྤྲད་གས། ཡ། རྡོ་རྗེ་རང་སྐད་ཤོད་དེ་སྐད་ཆ་ཡིན་ད་ཁ་བརྗོད་ར་ཕོན་ལག་པ་འགྲོ་ཆང་དེ། ཁར་ཆུ་ཡོད་ཕོན་ཁར་ཆུ་འཕྲོག་ཡོད་འབྲེལ་བ་ཅི་མི་འདུག་ཨོ་ཐུགས་རྗེ་གནང་། ངའི་དཀའ་ངལ་འདི་ད་རྦད་ལོགས་ཀ་རེད་ཡ། དང་པོ་མ་མཐོང་ཆོག་ག་སེམས་པ་ཤོར་དོན་མི་འདུག་གཉིས་པ་མ་དྲན་ཆོག་ག་ངའི་སྒྲུང་འདི་དཔེ་རིང་པོ་རེད་ཡ། སེམས་པ་སྐྱིད་པོ་མི་ མོའི་མི་ཚེ་ནང་མི་གཞན་པ་ཞིག་འདུག་ང་མི་འདི་ནས་ད་སྔ་མོ་དངོས་གནས་ཁོ་རང་ལས་ཀ་ཅིག་བྱེད་བཅུག་ས་མ་རེད་ཡ། ས་ལ་གོམ་པ་སྐོར་རྒྱག་བཅུག་ས་མ་རེད། རྦད་ཉེ་འཁྲིས་ཁོ་རང་མ་ཕབ་སྐོར་བཅུག་ས་མ་རེད། འཛམ་གླིང་གི་བརྩེ་བ་གང་ཚ་མོ་བསྟན་ས་རེད། ད་བཞག་གི་ད་དཀོན་མཆོག་གསུམ་ད་ཁྱོད་ཉི་མ་གཅིག་སྨྱོན་པ་ཆགས་ས་རེད་ད་དངོས་གནས་ཁོ་རང་། ཁྱེད་རང་སྐྱེ་དམན་དངོས་གནས་ཁོ་རང་བརྩེ་བ་སྟེར་བ་རེད་ད་ལོ། སྐྱེ་དམན་ལ་བྱམས་པོ་བྱེད། ཨ་ནི་སྐྱེ་དམན་ལ་དངོས་གནས་ཁོ་རང་ཡག་པོ་བྱེད་ཅིག་ཁ་ཅིག་མི་ཚེ་གཅིག་མ་ཞོལ་མ་ར། སྐྱེ་དམན་ལ་དེ་དངོས་གནས་ཁོ་རང་བརྩེ་བ་སྟེར་ན་དཔེ་ཡག་པོ་རེད། སྐར་མ་གཅིག་ཞུ་ཨ། དགོངས་དག་ངས་མོ་ཊ་གཅིག་སྐྱོན་ཤོར་ཡིན་ས་རེད་ད། ད་ལྟ་དེ་ཐེངས་མ་གཉིས་པ་དེ་རེད་གས་ད་རིང་དཀོན་མཆོག་གསུམ། Oh shit. རྡོ་རྗེ་འདི་ཁ་ཤས་སོ། ཁ་ཤས། འདི་ཁ་ཤས། གཅིག་འདུག་མའོ་འགྲོ་དེ་ཁ་རེ། ཐང་ཆེན་མོ་ཊ་འཕྲོ་བརླག་འགྲོ་ཞེས་མོ་ཊ་ཐེངས་མ་གཉིས་སུ་འཕྲོ་བརླག་འགྲོ་སོང་དེ། མོ་ཊ་གི་མི་འདི་ཁ་ཕྱོགས་དེ་ཁ་རྒྱབ་ཏུ་མི་འདི་ལྕགས་དེ་ལ་ཟུག་སོང་བ། དེ་ལ་ཟུག་སོང་ན་དེ་ལ་ཁྱེར་དུ་མི་འདི་རྨ་བཟོས་དོ་དེ་རང་དཀའ་ལས་རྒྱབ་རྨ་བཟོས་དེ་ཚོ་བསམ་བློ་ཅི་ཡང་མ་རུ་བུ་མོ་ཅིག་མགོ་ན་བཅུག་དེ། ཨ་ཚ་ཚ་སྐྱེ། སྐུ་མཁྱེན་ང་ལ་ཕོན་ཅིག་གཡར་གས། ངའི་ཕོན་འདི་མར་ཟག་ཡིན་ཟེར་དེ་ཡོན་ཏའོ་ཅི་ལ། ཕོན་ཅིག་གཡར་གས་སྐུ་མཁྱེན། ཡ་ཡ་དེ་ཤོག་ཨ། ཡ། ཞོའི་ང་བོ་འདི་འདྲ་སུ་ལ་བཏང་ཡ་ཕོན། Shit. ཕོན་བུ་མོ་རྩ་ལེན་ཡིན་ས་རེད་ཡ་དཀོན་མཆོག་གསུམ། དེར་ལྟ་བ་བུ་མོ་དེ་ཧ་གོ་འདུག་ཨ་ཅེ། མ་ཤོ་ར་རྟག་པ་རྐྱང་ཚིག་ངས་ཤེས་འདུག་ཨ་རེ་ར། དེ་ནམ་པར་གསར་པ་ཐོན་གྱི་ལོས་ཤེས་པ་སུ་ལ་ཡོད། ཨ་ནི་ཁྱེད་རང་མོ་ལ་ཕོན་བཏང་ན་འགྲིག་མ་རེད། ཧ་ད་མོ་ལ་ཕོན་བཏང་ན་དཔེ་ཉེན་ཁ་ཚ་པོ་རེད་ཡ། དེ་ལ་མོ་དེ་སྐད་ཆ་གཙང་མ་བཟོས་ཡ་ཡག་པོ་མ་མ། ཕོན་རང་རྟག་པ་རྐྱང་ཚིག་མང་ཞིག་ཁ་རེ་རྐྱང་ཚིག་བཤད་ཟེར། Fulton Street དང་Franklin Avenue ལ་སླེབས། ཡ། Thank you. ག་ཚོད་བྱས་སོང་། སྐད་ཆ་གཙང་མ་བཟོས་ཡ་ཅི་འདི་ལ་ཕོན་བཞག་ད་ཁ་ཅིག་ཡོད། ཡག་མ་མ། ག་རེ་ཡག་མ་མ་ཟེར་ཕོན་བཞག་ད་མི་ཁ་སི་ཊ་མར་ག་ཅིག་རེད་འདི་མི་གཉིས་ཟེར་ནས་ཌིས་ཊརབ་བྱེད་ཀྱི་རེད། ཁྱོད་ག་རེ་རེད་ད་ཕོན་བཏང་དེ་གས་ཞིག་ད་གོ་ཞིག་ཡ་གྲོགས་པོ། Thank you so much. ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཨ་ནི་ཁྱེད་རང་མཇལ་བ་དེ་ཡག་པོ་བྱུང་སོང་། ད་ཁྱོད་ཀྱིས་བུ་མོ་དེ་ཡག་པོ་བྱེད་མ་ཤེས་ཀྱི། ང་གཉིས་ཚང་མ་ཚར་ཟེར་ད་ད་རིང་ནི། མ་གཞི་འོང་ཁྱེད་རང་སྐྱེ་དམན་ལ་བརྩེ་བ་ཡག་པོ་སྟེར་ལོ། ཡ་ཡ་ཡ། ཡ་ཡ། Okay. དྲུང་ད། Okay, thank you. ཐུགས་རྗེ་ཆེ། མཚམས་མཚམས་དགའ་པོ་ཡིན་མདོག་མདོག་མཚམས་མཚམས་གྲོགས་མོ་ཡིན་མདོག་མདོག་རེད་བསམ་ན་མེད་མདོག་མདོག་མ་རེད་བསམ་ན་ཡིན་མདོག་མདོག་བུ་མོ་འདི་ཁྱད་མཚར་བ་ལ།